དེ་ནི་ཉེ་བའི་ཆར་ལ་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁོར་ལ་གོ་རེད་པས། ད་ཧི་མ་ཅལ་གྱི་རྡ་རམ་ས་ལ་ཡ་ནི་དུ་རྒྱ་མི་གི་མི་གཅིག་གང་ལྟར་རྒྱ་མི་གི་ཉེན་རྟོག་པ་ཡིན་བསྡད་པ་ཟུར་པ་གཅིག་ལོ་60་ལ་སླེབས་པའི་ད་སྤོ་ལགས་ལ་གོ་རེད་པས། ཅོ་ལགས་གཅིག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་དྲ་ཐོག་ནས་ཡང་ཡང་འགྲོ་བསྡད་ཀྱི་ཡོད་པའི་གནས་ཚུལ་རེད། བྱས་ཙང་གི་ཅོ་ལགས་དེ་ཡིན་ན་ལོ་60་བྱས་བྱས་ཨ་ནི་དུ་དང་པོ་ཁོ་རང་བལ་ཡུལ་ལ་ཡོང་བྱས་བལ་ཡུལ་ཡ་ཁོ་ད་རྒྱ་མི་ཡ་མཐོང་མཆན་མ་དགོས་པའི་ཐོག་ནས་ཡོང་ཆོག་གི་ཡོད་པ་ར། དེ་ཡོང་བྱས་དེའི་བརྒྱུད་ནས་ཡ་ཨ་ནི་དུ་རྒྱ་གར་ལ་ཕྱིན་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ད་གང་ལྟར་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན། 2025་ཕྱི་ཟླ་9་པའི་ཚེས་26་ནས་ནི་དུ་ས་རྡ་རམ་ས་ལ་བསྡད་བྱས་ད་གང་ལྟར་ད་ལྟ་བར་དུ་ཉི་མ་130་བྱས་ནས་བསྡད་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ཙང་གི་ད་ཁོ་རང་དུས་རིང་པོ་ཅིག་གི་ནང་ལོགས་ཡ་དུ་ས་རྡ་རམ་ས་ལ་ནང་བསྡད་བྱས་གང་ལྟར་ལས་ཀ་ག་རེ་བྱས་ཡོད་མེད་མ་ཤེས་པའི་ཐོག་ནས་ད་ལྟའི་རྒྱ་གར་དབུས་སྲིད་གཞུང་གི་ཕྱི་རྒྱལ་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་གྱི་ཐོག་ཡ་ཨང་ཀི་14་པའི་ཨང་གྲངས་འོག་གཞི་བཟུང་བྱས་ནས་ཞིབ་འཇུག་བྱེད་ཀྱི་ཡོད་པ་དང་། ཨ་ནི་ཁོ་རང་ཡ་ད་ལྟའི་མཐོང་མཆན་མེད་པ་བི་ཟ་མེད་པའི་ཐོག་ནས་ཡོང་བའི་ཐོག་ནས་ཁྲིམས་གཏུག་བྱས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད། དེ་ཤག་གང་ལྟར་ཁོ་རང་ཉི་མ་90་བལ་ཡུལ་གྱི་བི་ཟ་ཞུས་བྱས་ནི་བལ་ཡུལ་ནས་ཡར་དུ་རྒྱ་གར་ལ་ཕྱིན་ཡོད་པ་དེ་འདྲ་བྱས། ད་ཁོ་རང་གིས་ད་ཅིག་ཁ་པར་རེད། ད་དེ་འདྲ་གི་ATM ཀཱར་བསྔོགས་ཡོད་ན་གང་ལྟར་ཁོ་རང་གིས་རྒྱ་ནག་གི་དངུལ་ཁང་ནང་ལོགས་ཡ་རྒྱ་མི་སྒོར་མོ་40000་ཡོད་བསྡད་པའི་གནས་ཚུལ་བཅས་རེད། དེ་ཤག་ད་གང་ལྟར་40000་ལབ་ན་ག་ལ་གང་འཚམ་གྱི་པེ་ཤག་ཕོན་ཆེན་པོ་ཡོད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ཁོ་རང་དུས་རིང་པོ་ཅིག་དུ་ས་རྡ་རམ་ས་ལ་བསྡད་པ་དང་། རྩ་བའི་རྡ་རམ་ས་ལ་ཡ་ད་ལམ་སྲོལ་ཅིག་ལབ་དགོས་རེད་པས། ད་ང་ཚོའི་ཕོམ་སི། ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ག་འདྲ་ཞིག་བསྡད་ཀྱི་ཡོད་ན་དེ་ཁོ་རང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པའི་གི་རྒྱན་ཤོག་ཅིག་བརྒྱངས་པའི་ཐོག་ནས་དེའི་རྒྱན་ཤོག་དེ་ས་གནས་ཉེན་རྟོག་ལས་ཁུངས་ལ་སྐྱེལ་དགོས་ན་གོ་ཅིག་བྱེད་དགོས་ཡོད་པ་འདྲ། ད་གང་ལྟར་ད་ལྟའི་གང་ཟག་ཁོ་རང་བསྡད་ས་གི་དེ་འདྲ་བྱས་མེད་པའི་གནས་ཚུལ་གྱི་འཐུས་ཤོར་ཕྱིན་བྱས། ཨ་ནི་རྒྱུན་རིང་པོ་ཅིག་ཁོ་རང་རྡ་རམ་ས་བསྡད་ཡོད་པ་དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་བོད་གཞུང་ལ་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་ན་རེད། སྐུ་མདུན་གྱི་སྐུ་ཕྱྭ་ལ་ད་ཅིག་ཉེན་ཁ་བཟོ་ཡ་གི་ལས་གཞི་སྤེལ་གྱི་ཡོད་ན་རེད། ཡང་ཁག་ཅིག་ད་སྔོན་མ་དུས་ཚོད་གཅིག་ལ་རྒྱ་མིས་རྒྱ་གར་ལ་བི་ཟ་སྤྲད་ཀྱི་མེད་པ་ར། ད་དེ་འདྲའི་གི་ཐོག་ནས་ཡང་ཅིག་སླེབས་ཡིན་ན་རེད། ད་གང་ལྟར་ད་ལྟའི་ཆ་ནས་རྒྱ་གར་གཞུང་གིས་དེའི་སྒང་ལ་ཞིབ་འཇུག་ཐད་ཞིག་བྱེད་པ་བྱེད་ཀྱི་ཡོད་པ་གནས་ཚུལ་བཅས་རེད། དེ་བྱས་ཙང་ད་ང་རང་ཚོ་བོད་པའི་ཟ་ཁང་མགྲོན་ཁང་དེ་འདྲ་ལ་ཡང་ཅིག་འགྲུལ་པ་སླེབས་དུས་འགྲུལ་པ་རང་ལ་མ་ལྟ་བ་བྱས་བྱས་གང་ལྟར་དེའི་ཞོར་ལ་ནི་འཐུས་ཤོར་མ་འགྲོ་ཡག་གི་དེ་ལས་གཞི་དེ་ཚོ་མ་བྱས་པ་ཡིན་ན། མི་གནད་འགག་ཆེན་ལབ་དགོས་རེད། ད་གང་ལྟར་མི་ཛ་དྲག་བྱུང་བ་ཡིན་ན་སོ་སོ་མཉམ་དུ་མྱ་ངན་བྱེད་པ་དེ་འདྲ་གི་གནས་ཚུལ་བཅས་རེད། དེ་ནས་ད་ལྟའི་ཨོ་སི་ཀྲི་ལི་ཡ་ལ་